རྣམ་པ་ལྷན་རྒྱས་ཡོངས་ལ་སྐུ་ཁམས་བཟང་ཞུ་བ་དང་སྦྲགས། ད་དེ་རིང་དེ་ལ་ཨ་ནི་ཐད་གཏོང་ཐུང་ཐུང་ཅིག་གི་དུས་ཅིག་གི་འགྲོ་ན་བསམ་སོང་། ཨ་ནི་ཐོག་མ་དེ་ལ་ད་ང་ཚོ་ཚང་མས་ཀྱི་དེ་རིང་གི་ཉིན་མོ་འདི་ཨ་ནི་གལ་ཆེན་པོ་ཅིག་ཡིན་པ་ཚང་མས་ཀྱི་མཁྱེན་གྱི་ཡོད་རེད། དེ་རིང་ངས་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་མཆོག་གི་སྐུ་ཡི་བླ་གཟའ་ལྷག་དཀར་འཁེལ་གྱི་ཡོད་རེད། སོང་ཙང་དེ་རིང་རྒྱལ་བའི་ལྷག་དཀར་དང་བསྟུན་ཨ་ནི་དེ་རིང་ཚེས་པ་ཡི་15་རེད་འདུག་ཨ་ནི་དེ་ནས་ད་ང་ཚོས་ཀྱི་དེ་རིང་ངས་སྐྱབས་རྗེ་བདག་ཉིད་ཆེན་པོ་ཨ་ནི་སྐྱབས་རྗེ་སློབ་དཔོན་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ཨ་ནི་དགུང་གྲངས་86་ལ་ཕེབས་པའི་ཨ་ནི་ཁོང་གི་སྐུ་ཡི་འཁྲུངས་སྐར་ཉིན་མོ་རེད་ཤག་ཨ་ནི་བདག་ཉིད་ཆེན་པོ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ལ་ཨ་ནི་སྐུ་ཡི་འཁྲུངས་སྐར་ཉིན་མོ། དགུང་གྲངས་86་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ཉིན་མོ་ལ་ཐོག་མ་ལག་གཉིས་ཐལ་མོ་སྦྱར་བྱས་ནས་གུས་མོས་སྙིང་ཐག་པ་ནས་ཨ་ནི་འཁྲུངས་སྐར་གྱི་འཚམས་འདྲི་དང་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་ཡུན་རིང་བརྟན་ཅིང་ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་ཁོང་གི་མཛད་འཕྲིན་ཡར་ངོའི་ཟླ་ལྟར་འཕེལ་བའི་གི་ཨ་ནི་སྨོན་ལམ་ཤུགས་དྲག་འདེབས་ཀྱི་ཡོད། ཨ་ནི་རིན་པོ་ཆེ་མཆོག་ཨ་ནི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། ཨ་ནི་སྐུ་གཟུགས་གསལ་ཐང་ཡོང་བའི་གི་ཨ་ནི་སྨོན་ལམ་གང་མང་རྒྱབ་ཀྱི་ཡོད་སོང་། དེ་འདྲས་ཅིག་ཞུ་ཡ་ཡིན་ར། ད་ང་ཚོས་ཚང་མས་ཀྱི་ད་ལྟ་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གི་འཁྲུངས་སྐར་དེ་ཕྱོགས་བཞི་མཚམས་བརྒྱད་ནས་ཨ་ནི་སྲུང་བརྩི་ཞུ་གི་འདུག་ཨ་ནི་ལྷག་པར་དུ་ད་དེ་རིང་གལ་ཆེན་པོ་གཅིག་ལ་བཙན་བྱོལ་ནང་ལ་ཡོད་པའི་གི་སློབ་གྲྭ་ཆ་ཚང་གི་དེ་རིང་བོད་ཀྱི་དགེ་རྒན་ཉིན་མོ་ཟེར་ལབ་ནས་ཨ་ནི་སྲུང་བརྩི་ཞུ་གི་ཡོད་རེད། ད་འདི་བོད་ཀྱི་དགེ་རྒན་ཉིན་མོ་འདི་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གི་འཁྲུངས་སྐར་ཉིན་མོ་ལ་སྲུང་བརྩི་ཞུ་ཡས་འདི་ཨ་ནི་ཤེས་ཡོན་ལྷན་ཚོགས་དང་ཨ་ནི་དེ་ནས་ཁོང་ཚོས་ད་ལྟ་ཤེས་རིག་ནས་ཚོགས་ཆེན་སྐབས་ལ་ཨ་ནི་ཚང་མས་ཀྱི་སྤྱི་མོས་ལ་གཏན་ལ་ཕབ་བྱས་ནས་ཨ་ནི་འདི་ཉིན་མོ་འདི་ལ་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གི་འཁྲུངས་སྐར་གྱི་ཉིན་མོ་འདི་ཨ་ནི་བོད་ཀྱི་དགེ་རྒན་ཉིན་མོ་ལབ་ཡས་འདི་སྲུང་བརྩི་ཞུ་དགོས་འདུག་ལབ་ནས་ཨ་ནི་གཏན་ལ་ཕབ་བྱས་ནས་ད་དེ་རིང་ནས་བྱས་ནས་འགོ་བཙུགས་བྱས་ནས་ཨ་ནི་རྒྱ་གར་གྱི་བཙན་བྱོལ་ནང་ལ་ཡོད་པའི་གི་སློབ་གྲྭ་མང་ཆེ་ཅིག་ད་ད་ལྟའི་གི་དེ་རིང་གི་སྲུང་བརྩི་ཞུ་གི་འདུག་དེ་ཧ་ལས་པའི་གི་ད་ལོ་རྒྱུས་ནང་ལ་གལ་ཆེན་པོ་ཅིག་དང་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་ད་ལྟ་བར་དུ་སྐུ་ཚེ་ཧྲིལ་པོ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་གི་ཕྱག་དཔུང་གཡས་པ་གནང་བྱས་ནས་ཨ་ནི་དུས་ཅིག་ད་ལྟ་བར་དུ་སྐུ་ལས་བསྐྱོན་དང་སྐྱོན་བཞིན་པ་རེད། སོང་ཙང་ཨ་ནི་ཁོང་སྐུ་འཚོ་བཞུགས་སྐབས་ལ་ཨ་ནི་དེ་འདྲས་ཅིག་གི་གཏན་འབེབས་གནང་བ་དེ་འདྲས་ཅིག་གི་ཉིན་མོ་ཨ་ནི་ཁོང་གི་མཛད་རྗེས་ལ་ང་ཚོ་གི་བཀའ་དྲིན་རྗེས་དྲན་མཚོན་བྱེད་དུ་ཨ་ནི་སྐུ་འཚོ་བཞུགས་སྐབས་དུ་ཨ་ནི་དེ་འདྲས་གནང་ཐུབ་དགོས་ཡ་དེ་ཧ་ཅང་གི་ཨ་ནི་གལ་ཆེན་པོ་ཅིག་དང་འདི་ཨ་ནི་ད་མཚོན་དོན་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་འདུག་ཨ་ནི་དངོས་གནས་དྲང་གནས་ད་ལན་གྱི་དུས་ཤིག་གི་ཕ་ཚང་མས་ཀྱི་ཚོགས་ཆེན་སྐབས་ལ་ཤེས་རིག་གི་ཚོགས་ཆེན་སྐབས་ལ་དུས་གཏན་འབེབས་གནང་བ་དེ་ཧ་ཅང་གི་གལ་ཆེན་པོ་ཅིག་དང་ཨ་ནི་འདི་ལེགས་གསོལ་བསྔགས་བརྗོད་ཞུ་ཡ་ཅིག་རེད་ཤག་སོང་ཙང་ཨ་ནི་བོད་ཀྱི་དགེ་རྒན་ཉིན་མོ་ལ་ཨ་ནི་སློབ་དགེ་ཡོངས་དང་སློབ་ཕྲུག་ཡོངས་ལ་ཨ་ནི་འཚམས་འདྲི་ཞུ་ཡ་དང་རྣམ་པ་ཚོ་ལ་ད་ལྟ་ང་ཚོའི་གི་ཨ་ནི་དུས་ཕྱིན་ནས་སློབ་སྦྱོང་ཡག་པོ་རག་ཡ་དེ་ཚོ་གཙོ་བོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་འོད་ཟེར་ལ་བརྟེན་ནས་བྱུང་བ་རེད་དེ། ཨ་ནི་འདི་དང་ཞོར་ལ་ཨ་ནི་ད་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་སྐྱེས་བུ་སྐྱེས་ཆེན་དམ་པ་དེ་འདྲས་ལྟ་བུ་དེ་འདྲས་ཀྱིས་མཚོན་པའི་གི་ཐོག་ནས་ཨ་ནི་སྐུ་ལས་བསྐྱོན་བྱས་ནས་ཨ་ནི་ད་ད་ལྟ་ང་ཚོའི་གི་སློབ་གྲྭ་ཁག་ལ་སློབ་སྦྱོང་སྦྱང་ཡ་ལྷག་པར་དུ་ད་ལྟ་ཡིན་ན་ཨ་ནི་ཤེས་ཡོན་སྲིད་བྱུས་གཏན་ལ་ཕབ་བྱས་ནས་ཨ་ནི་བོད་སྐད་ཐོག་ནས་ཨ་ནི་འཛིན་རིམ་གཞི་རིམ་གྱི་ཐོག་ནས་བོད་ཀྱི་སྐད་ཡིག་ཐོག་ནས་ཨ་ནི་སློབ་སྦྱོང་སྦྱང་ཡ་ཡོད་པ་དེ་ཚོ་ཨ་ནི་རིན་པོ་ཆེ་མཆོག་གིས་སྐུ་ལས་འཛེམ་མེད་བསྐྱོན་བྱས་ནས་ཨ་ནི་གཏན་ལ་ཕབ་པའི་གི་སྲིད་བྱུས་ཤེས་ཡོན་སྲིད་བྱུས་དངོས་གནས་དྲང་གནས་འཛམ་བུ་གླིང་ལ་ངོམས་སུ་ཆོག་ཡོད་པ་འོ་དེ་འདྲས་ཅིག་གཏན་འབེབས་བྱུང་བ་དེ་རིན་པོ་ཆེ་མཆོག་གིས་སྐུ་ལས་བསྐྱོན་ནས་ཨ་ནི་དེའི་རྗེས་ལ་ཨ་ནི་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་གནང་བྱས་ནས་དེ་འདྲས་བྱུང་ཡོད་འདུག་ཨ་ནི་ཧ་ལས་པའི་གི་ད་ང་ཚོ་ད་རིང་གི་ཉིན་མོ་འདི་སྐལ་བ་བཟང་པོ་ཅིག་དང་ངོམས་སུ་ཆོག་པ་ཅིག་དང་ཨ་ནི་ང་ཚོ་ཚང་མས་ཀྱི་དགའ་འོས་པ་དེ་འདྲས་ཀྱི་ཉིན་མོ་ཅིག་ཆགས་བསྡད་ཡོད་རེད། སོང་ཙང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ལ་ང་ཚོ་ཚང་མས་ཀྱི་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་རྗེས་དྲན་ཚོར་དགོས་ཡ། ད་ལྟ་ཁོང་སྐུ་འཚོ་བཞུགས་ད་ལོ་ཁོང་རང་དགུང་གྲངས་86་ལ་ཕེབས་ཀྱི་ཡོད་རེད། ཁོང་སྐུ་འཚོ་བཞུགས་སྐབས་དུ་ང་ཚོ་ཁོང་ལ་ཨ་ནི་བཀའ་དྲིན་རྗེས་དྲན་ཞུ་ཡ་དང་ཁོང་ལ་མཇལ་ཁ་བཅར་ཡ་དང་ཁོང་ལ་ཨ་ནི་ཡང་བསྐྱར་མུ་མཐུད་ནས་ཨ་ནི་སྐུ་ཚེ་ཞབས་པད་ཡུན་རིང་བརྟན་དགོས་ཡ་འདི་ཨ་ནི་ང་ཚོ་སྨོན་འདུན་རྒྱབ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བ། ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གི་ཨ་ནི་མཛད་པ་འཕྲིན་ལས་དེ་ཚོ་མཐའ་ཡས་པ་དངོས་གནས་དྲང་གནས་ད་ལྟ་བར་དུ་ད་གོང་ས་མཆོག་གི་མཛུབ་མོ་གར་བཙུགས་ལ་ཁོང་གིས་ད་ལྟ་བར་དུ་ཕྱག་དཔུང་གཡས་པ་གནང་བྱས་ནས་སྐུ་ལས་བསྐྱོན་དང་སྐྱོན་བཞིན་པ་རེད། སོང་ཙང་འདི་ཚོ་ལ་ནི་ང་ཚོའི་གི་ད་ལྟ་ཟམ་གདོང་རིན་པོ་ཆེ.com་ལ་ནི་ཨ་ནི་དྲ་ཚིགས་སྒང་ལ་ཕེབས་པ་ཡིན་ན་འདི་ནང་ལ་མཐའ་ཡས་པ་གི་ཁོང་གི་ད་ལྟ་བར་དུ་ཨ་ནི་མཛད་འཕྲིན་ག་རེ་བསྐྱངས་ཡོད་མེད་ཆ་ཚང་ཅིག་འདི་དྲ་རྒྱ་གི་ཐོག་ནས་ཨ་ནི་ང་ཚོའི་གི་མཇལ་ཡ་ཡོད་རེད། ང་ཚོའི་གི་སྐྱེས་བུ་དང་སྐྱེས་ཆེན་དམ་པ་ཁོང་རྣམ་པ་ཚོས་ང་ཚོ་ལ་བཀའ་དྲིན་ག་ཚོད་བསྐྱངས་བཞག་ཡོད་པ་འོ་འདི་ཚོ་ང་ཚོའི་གི་དུས་ནས་དུས་སུ་ཀློག་དགོས་ཡ་དང་འདི་ཚོ་ང་ཚོའི་སེམས་ལ་ཤར་དགོས་ཡ་འདི་ཧ་ཅང་གི་གལ་ཆེན་པོ་ཡིན་འདུག་ཨ་ནི་ཟམ་གདོང་རིན་པོ་ཆེ.com་གི་ཨ་ནི་ད་ལྟ་གི་དྲ་རྒྱ་སྒང་ལ་འགྲོ་བ་ཡིན་ན་རྣམ་པ་ཚོས་ཀྱི་ཧ་ལས་པའི་གི་ད་འདི་ནང་ལོགས་ཆ་ཚང་ཅིག་ཨ་ནི་མཇལ་ཡ་འདུག་ཚང་མས་ཀྱི་སོ་སོ་སོ་རང་ཉིད་ཀྱི་ཀློག་ཐུབ་ཡ་དང་གོ་ཐུབ་ཡ་དང་ཚོར་ཐུབ་ཡ་འོ་དེ་འདྲས་འདུག་ཨ་ནི་འདི་གི་དྲ་རྒྱ་འདི་སྒང་ལ་ཨ་ནི་རིན་པོ་ཆེ་གི་ད་ལྟ་བར་དུ་ཨ་ནི་བོད་དོན་ཐོག་ལ་ བོད་རྒྱ་གི་གནད་དོན་ཐོག་ལ་ཡིན་ན་རེད། དབུ་མའི་ལམ་གྱི་ཐོག་ལ་ཡིན་ན་རེད། མང་གཙོའི་སྐོར་ཡིན་ན་རེད། ཆབ་སྲིད་སྐོར་ཡིན་ན་རེད། ཤེས་ཡོན་སྐོར་ཡིན་ན་རེད། ཆོས་ཀྱི་འཁོར་ལོ་སྐོར་ཡིན་ན་རེད། ཨ་ནི་ཁོང་གིས་དཔྱད་རྩོམ་གནང་བ། འགྲེལ་རྩོམ་གནང་བ། གསུང་རྩོམ་གནང་བ་ཆ་ཚང་ཅིག་ད་གང་ཅི་འདི་དྲ་རྒྱ་སྒང་ལ་མཇལ་ཡོད་འདུག་ག་ནི། དངོས་གནས་དྲང་ང་ཚོ་དེ་ཚོ་ལ་དོ་སྣང་གནང་དགོས་ཡ་དང་ཐུགས་སྣང་གནང་དགོས་ཡ་དང་། ཁོང་གི་བྱས་པ་བྱས་རྗེས་རྣམས་ལ་ང་ཚོས་ཀྱི་ཨ་ནི་འདུག་ཅིག་དཔྱད་རྩོམ་གནང་ཀློག་གནང་བ་ཡིན་ན་ང་ཚོས་ཀྱི་སེམས་ལ་ད་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད་དོ། སོང་ཙང་འདི་ཡི་དྲ་ཚིགས་ཐོག་ལ་ཡིན་གཅིག་མིན་གཅིག་ཨ་ནི་ཕེབས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལབ་ནས་འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་རིན་པོ་ཆེ་མཆོག་གིས་ད་ད་ལྟ་བར་དུ་རིན་པོ་ཆེ་མཆོག་ཨ་ནི་1939་ལ་ད་ལྟ་ཁམས་ཨ་ནི་འདིར་ནག་འབྲུག་ལ་བྱོལ་ནག་འབྲུག་ལ་ནི་འཁོད་འདུག་ཁམས་བྱོལ་པ་ལ་ནི་ང་ཚོའི་ནམ་རྒྱུན་བྲིས་དགོས་ར། ཡིན་ནའི་ནག་འབྲུག་ཁམས་ནག་འབྲུག་ལ་ཨ་ནི་མདོ་ཁམས་ནག་འབྲུག་ལ་ཁོང་རང་སྐུ་འཁྲུངས་ཤིང་། ཨ་ནི་ཡབ་ཀྱི་མཚན་ལ་ཨ་ནི་མགོན་པོ་བསོད་ནམས་དང་ཡུམ་གྱི་མཚན་ལ་ཨ་ནི་པད་མ་མཁའ་འགྲོ་གཉིས་སུ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་1939་ལ་ཨ་ནི་ཕྱི་ཟླ་11་གི་ཚེས་5་ཉིན་མོ་ཨ་ནི་སྐུ་འཁྲུངས་འདུག་སོང་ཙང་ང་ཚོས་ཀྱི་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ཨ་ནི་ཁམས་ཕྱོགས་སུ་འཁྲུངས་པ་འདི་ལ་ཨ་ནི་མདོ་ཁམས་མདོ་སྟོད་ཀྱི་མི་མང་ཚང་མ་གིས་དགའ་འོས་པ་ཅིག་དང་དངོས་གནས་དྲང་གནས་སྤོབས་པ་སྐྱེ་དགོས་པ་ཅིག་རེད་བ། འོན་ཀྱང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་འདི་ནི་མདོ་སྟོད་ཁོང་གི་གཅིག་པུ་མིན་པ་བྱས་ཁ་བའི་གཅེས་ནོར་ང་ཚོ་གངས་ཅན་པ་ཡོངས་ཀྱི་གཅེས་ནོར་ཆགས་བསྡད་ཡོད་རེད་བ། སོང་ཙང་མདོ་སྟོད་མི་མང་ད་ཡིན་ད་ཡིན་དངོས་གནས་དྲང་གནས་སོ་སོའི་གི་ཆོལ་ཁ་ནང་ལོགས་ལ་དེ་འདྲས་ཅིག་སྐྱེས་ཆེན་དམ་པ་སྐྱེས་བུ་དམ་པ་དེ་འདྲས་ཅིག་སྐུ་འཁྲུངས་ཡོད་ན་འདི་ལ་དངོས་གནས་དྲང་གནས་ཀྱི་བཀའ་དྲིན་རྗེས་དྲན་ཞུ་ཡ་དང་དགའ་ཚོར་སྐྱེ་དགོས་ཡ་དང་ངོམ་དགོས་ཡ་དང་འདི་ལ་སྤོབས་པ་བྱེད་དགོས་ཡ་ཅིག་འོ་དེ་འདྲས་ཉིན་མོ་ཆགས་བསྡད་ཡོད་རེད་བ། སོང་ཙང་ཨ་ནི་དེ་བྱས་ནས་ང་ཚོའི་གི་ཆོལ་ཁ་འདི་ང་ཚོ་གཞན་པ་ཆོལ་ཁ་གཞན་པ་ཚོ་ཡིན་ན་གི་ང་ཚོ་ཁོང་ལ་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་དང་ངོམས་སུ་བྱེད་དགོས་ཡོད་པ་དང་ཁ་བའི་གཅེས་ནོར་ཡིན་པ་འདི་ངོས་འཛིན་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་ལབ་ནས་འོ་དེ་འདྲས་ཞུ་ཡ་ཡིན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ཨ་ནི་1960་ལ་ད་གང་ཅི་སྐྱབས་མགོན་རིན་པོ་ཆེ་མཆོག་གིས་ཐད་བསྐོ་གནང་བྱས་ནས་ཨ་ནི་ཌལ་ཧོ་སི་སློབ་གྲྭ་ནས་ཕྱིན་ནས་སློབ་སྐྱེལ་གནང་ནས་དེ་ནས་རིན་པོ་ཆེ་མཆོག་གིས་སློབ་སྐྱེལ་གནང་ཡ་སློབ་སྤྱི་གནང་ཡ་ངེས་སྟོན་པ་གནང་ཡ་ཝཱ་ཎ་ཆེས་མཐོའི་གཙུག་ལག་ཁང་གི་ངེས་སྟོན་པ་གནང་ཡ་འོ་དེ་ཚོ་ད་གང་ཅི་ཝཱ་ཎའི་སློབ་གྲྭའི་གི་ད་ལྟ་གླེགས་བམ་གྱི་འདི་ནང་ལོགས་ལ་ཨ་ནི་བང་མཛོད་ལོ་རྒྱུས་ཀྱི་བང་མཛོད་ནང་ལོགས་ལ་ཨ་ནི་འཁོད་ཡོད་རེད། སོང་ཙང་ཡང་ང་ཚོ་དེ་ཚོ་གི་ཀློག་ཐུབ་པ་ཡིན་ན་ཡག་པོ་ཡོད་རེད། དེ་ནས་ཕྱིན་ནས་རིན་པོ་ཆེ་མཆོག་གིས་ད་གང་ཅི་ཌལ་ཧོ་སི་སློབ་གྲྭའི་ནས་ཕྱིན་ནས་ད་ལྟ་བར་དུ་ཨ་ནི་མི་ཚེ་ཧྲིལ་པོ་ཨ་ནི་གང་ཅི་སློབ་སྐྱེལ་གནང་བ་དགེ་རྒན་གནང་བ་ཨ་ནི་ངེས་སྟོན་པ་གནང་བ་འོ་དེ་ཚོ་ད་མི་ལོ་40་ལྷག་རིང་ག་ལ་དེ་འདྲས་གནང་འདུག་སོང་ཙང་དེ་གནང་བའི་གི་ཉམས་མྱོང་དང་གཞི་བཞག་བྱས་ནས་ཨ་ནི་ཤེས་ཡོན་སྲིད་བྱུས་གཏན་ལ་ཕབ་པ་དེ་འདྲས་བྱུང་ཡོད་རེད་བ། འདིའི་རྗེས་ནས་ད་གང་ཅི་ཤེས་ཡོན་ལ་མཐའ་ཡས་པའི་གི་མཛད་པ་བསྐྱངས་བྱས་ནས་ད་གང་ཅི་འདི་ག་ཅིག་གནང་ཡོད་རེད། འདི་ང་ཚོས་ཀྱི་མཇལ་ཡོད་རེད་བ། ལོ་རྒྱུས་ནང་ལོགས་ལ། འདིའི་རྗེས་ནས་སྐྱབས་མགོན་རིན་པོ་ཆེ་མཆོག་གིས་ཨ་ནི་ཐད་ཀར་གྱི་ཨ་ནི་སྤྱི་འཐུས་བསྐོ་བཞག་གནང་བྱས། འདི་ནས་མུ་མཐུད་བྱས་ནས་ཡང་བོད་ཀྱི་ཆོས་དང་ཆབ་སྲིད་ཆེད་དུ་ཨ་ནི་ཁོང་གིས་སྐུ་ལས་བསྐྱོན་བྱས་ནས་གང་ཅི་སྤྱི་འཐུས་སྐབས་11་དང་སྤྱི་འཐུས་སྐབས་12་ལ་ཨ་ནི་ཁོང་ད་ཚོགས་གཙོ་གི་ཐུགས་འགན་བཞེས་གནང་འདུག་སྤྱི་འཐུས་སྐབས་11་དང་12་སྐབས་ལ་དངོས་གནས་དྲང་གནས་ཀྱི་རིན་པོ་ཆེ་མཆོག་གིས་ད་ལྟའི་གི་སྤྱི་འཐུས་ལྷན་ཚོགས་འདི་ཨ་ནི་ཁྲིམས་ཀྱི་དབང་བསྒྱུར་ཡིན་པ་གི་ཐོག་ནས་ཚད་དང་ལྡན་པ་ད་ལྟ་ཁྲིམས་སྒྲིག་བསྐྱར་བཅོས་མང་པོ་གནང་འདུག་སྤྱི་འཐུས་སྐབས་11་དང་12་སྐབས་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ཚོགས་གཙོ་གནང་བའི་སྐབས་ལ་ཁྲིམས་སྒྲིག་ཡིག་ཆ་ཁག་མང་པོ་ཅིག་ཡང་བསྐྱར་བཅོས་གནང་། ཨ་ནི་འདུག་བྱས་ནས་གང་ཅི་ཁྲིམས་ཀྱི་དབང་བསྒྱུར་ལ་བཟོ་ཐུབ་པ་འདི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་སྤྱི་འཐུས་སྐབས་11་དང་12་སྐབས་ལ་ཚོགས་གཙོ་གནང་བའི་སྐབས་ལ་དེ་འདྲས་གནང་ཡོད་འདུག་ག་ཧ་ལས་པའི་གི་ད་ལྟའི་གི་སྤྱི་འཐུས་ལྷན་ཚོགས་ཀྱི་སྡིངས་ཆ་འདི་ཁྲིམས་ཀྱི་ཐོག་ནས་ཚད་ལྡན་གྱི་དབང་བསྒྱུར་འགྲོ་ཡ་དེ་རིན་པོ་ཆེ་མཆོག་གི་སྐུ་དྲིན་ལ་ལྟ་བྱས་ནས་གང་ཅི་ལེགས་བཅོས་གནང་། ཁྲིམས་སྒྲིག་དེ་ཚོ་ཡ་བསྐྱར་བཅོས་གནང་བྱས་ནས་གང་ཅི་ད་ལྟ་ཚད་དང་ལྡན་པ་ལྷག་པར་དུ་ད་ལས་རིམ་རྣམ་གཞག་དང་དེ་ཚོ་ཆ་ཚང་ཅིག་མ་ཡོང་ཡ་དེ་རིན་པོ་ཆེ་མཆོག་གི་སྐུ་ལས་བསྐྱོན་བྱས་ནས་ཨ་ནི་ད་ལྟ་ད་སྤྱི་འཐུས་ལབ་ཡ་དེ་ཚོ་ང་ཚོའི་གི་གྲོས་ཚོགས་དེ་ཚོ་ལྟ་ཡ་ཡོད་པ་དེ་དེ་འདྲས་ཅིག་བྱུང་ཡོད་འདུག་ག་ནི་རིན་པོ་ཆེ་མཆོག་གིས་གང་ཅི་ཤེས་ཡོན་གྱི་ཐོག་ནས་སྐུ་ལས་བསྐྱོན་ཡོད་པ་འདི་ལ་གཟེངས་སུ་ཐོན་པ་གནང་ཡོད་པ་མ་ཚད་ཤེས་ཡོན་སྲིད་བྱུས་གཏན་ལ་ཕབ་ཡོད་པ། སྤྱི་འཐུས་གྲོས་ཚོགས་ཀྱི་འགན་འཁྱེར་བའི་སྐབས་ལ་ཨ་ནི་ཁྲིམས་ཀྱི་དབང་བསྒྱུར་གྱི་ཐོག་ནས་ཁྲིམས་དང་ལྡན་པའི་གི་ཐོག་ནས་ཨ་ནི་གང་ཅི་གྲོས་ཚོགས་བསྐྱངས་ཡོད་པ། ཨ་ནི་འདིའི་རྗེས་ནས་ཨ་ནི་གང་ཅི་ང་ཚོའི་གི་མང་གཙོའི་གི་ལམ་ལུགས་ཀྱི་ཐོག་ནས་མང་མོས་ཀྱི་ཐོག་ནས་ཆེས་ཐོག་མ་ཨ་ནི་བཀའ་བློན་ཁྲི་པ་ཨ་ནི་འདེམས་ཐོན་བྱུང་བ་འདི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ཆགས་ཀྱི་ཡོད་རེད། བཀའ་ཤག་སྐབས་12་དང་13་རིམ་པ་གཉིས་ཐོག་ནས་ཨ་ནི་མང་མོས་ཀྱི་ཐོག་ནས་འོས་ཐོབ་བྱས་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་ཡང་ང་ཚོའི་བོད་ཆབ་སྲིད་གཉིས་ཀྱི་བོད་ཆོས་སྲིད་གཉིས་ཀྱི་ཆེད་དུ་ཨ་ནི་ཁོང་གི་སྐུ་ལས་འཛེམ་མེད་བསྐྱོན་བྱས་ནས་བཀའ་ཤག་གི་བཀའ་བློན་ཁྲི་པའི་གི་མཛད་འགན་བཞེས་པའི་སྐབས་ལ་ཨ་ནི་ཁོང་གིས་དངོས་གནས་དྲང་གནས་ཕ་གིའི་བཙན་བྱོལ་ལ་ད་ང་ཚོའི་གི་བཀའ་ཤག་དང་ཨ་ནི་ང་ཚོའི་གི་འཐབ་རྩོད་འདི་ད་ང་ཚོའི་རྒྱལ་ཁབ་འདི་ཨ་ནི་ཤོར་ཡོད་རེད། སོང་ཙང་ད་ང་ཚོའི་རྩོད་ཡ་འགན་ཆེ་ཤོས་འདི་ང་ཚོའི་གི་བོད་རྒྱ་དཀའ་རྙོག་སེལ་ཡ་འདི་དང་ཨ་ནི་ང་ཚོའི་གི་བོད་རྒྱ་ནག་དང་ང་ཚོའི་གི་བར་ལ་དཀའ་རྙོག་འདི་སེལ་དགོས་ཡ་ང་ཚོའི་གི་འཐབ་རྩོད་འདི་རྩ་དོན་འདི་གཙོ་བོ་ཆགས་བསྡད་ཡོད་རེད་དེ། འོན་ཀྱང་ང་ཚོའི་བཙན་བྱོལ་ལ་ང་ཚོའི་སྒྲིག་འཛུགས་གནས་དགོས་ཡོད་འདུག་ག་ནི་ང་ཚོའི་གི་མི་མང་འདི་ཚོ་ལ་ བདེ་སྡུག་ལྟ་ཡ་དང་སྒྲིག་འཛུགས་དེ་གནས་པ་ཡིན་ན་ཨ་ནི་ཕ་གི་རྒྱ་གར་དང་བཙན་བྱོལ་ནང་ལོགས་ལ་ཡོད་པའི་གི་བོད་མི་དེ་ཚོ་བདེ་སྡུག་ལྟ་ཡ་ཡང་འདི་བཀའ་ཤག་གི་འགན་ཆགས་ཀྱི་ཡོད་འདུག་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་བཀའ་ཤག་གི་བཀའ་བློན་ཁྲི་པ་གནང་བའི་སྐབས་ལ་ཨ་ནི་མི་མང་གི་བདེ་སྡུག་ལྟ་ཡ། འཛིན་སྐྱོང་གི་སྒྲོམ་གཞི་དང་དེ་ཚོ་ཧྲ་ཐག་ཐག་བཟོ་ཡ། དེ་སྔ་འཛིན་སྐྱོང་གི་ནང་ལོགས་ལ་ཨ་ནི་སྒྲོམ་གཞི་དེ་ཚོ་ད་གང་བྱས་མོ་ཊ་ཡར་མར་བཏང་ཡ་འདྲ་བོ་དང་ད་གང་བྱས་གནད་དོན་ཆུང་ཙག་ནས་ཕྱིན་ནས་ཁོང་གིས་ཆ་ཚང་ཡར་ལེགས་བཅོས་གནང་ཕྱིན་ནས་འདི་ནང་ལོགས་ལ་བཀའ་ཤག་གི་ནང་ལོགས་ལ་དེ་དུས་སྐབས་ནས་ཨ་ནི་ཚོང་པའི་གི་སྡེ་ཚན་མང་པོ་ཅིག་ཡོད་འདུག་ག་ནི་དེ་ཚོ་ཆ་ཚང་ལ་ཁོང་གིས་ཞིབ་འཇུག་གནང་ཕྱིན་ནས་ཧྲ་ཐག་ཐག་ད་ལྟ་བཀའ་ཤག་སྐབས་12་དང་13་གྱི་སྐབས་ལ་འགན་འཁུར་བའི་སྐབས་ལ་འཐུས་ཤོར་གང་ཡང་མེད་པའི་གི་ཐོག་ནས་ཧྲ་ཐག་ཐག་སྤྱི་བ་གཙུག་ཏུ་བཀུར་བྱས་ནས་ལྷག་བསམ་རྣམ་དག་གནང་བྱས་ནས་ཕྱག་ལས་གནང་ཡོད་ཙང་ཨ་ནི་ད་ལྟའི་ཆ་ལ་དངོས་གནས་དྲང་གནས་ཀྱི་རིན་པོ་ཆེ་མཆོག་གི་མཛད་རྗེས་དེ་ཚོ་བྱས་རྗེས་དེ་ཚོ་ཨ་ནི་ལོ་རྒྱུས་ནང་ལ་ལྷག་ཡོད་པ་འོ་དེ་འདྲ་བྱས་ནས་རིན་པོ་ཆེ་མཆོག་གིས་གང་བྱས་ད་མི་ལོ་60་བརྒལ་བ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་གིས་ཕྱག་དཔུང་དབྱེ་བ་གནང་བྱས་ནས་ང་ཚོའི་བོད་མི་མང་ཆེད་དུ་ཨ་ནི་ཧ་ལས་པའི་གི་སྐུ་ལས་བསྐྱོན་ཡོད་རེད། སོང་ཙང་དེ་ཚོ་ཆ་ཚང་ལ་ང་ཚོས་ཀྱི་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཚོར་དགོས་ཡ་དང་ཁོང་དེ་འདྲའི་གི་སྐྱེས་ཆེན་དམ་པ་ཅིག་སྐུ་འཚོ་བཞུགས་རིང་ག་ལ་ཨ་ནི་ང་ཚོས་ཀྱི་བཀའ་དྲིན་ཚོར་མ་ཐུབ། ཨ་ནི་འདི་ང་ཚོས་ཀྱི་ཨ་ནི་དུས་ཆེན་ཕ་ཡ་བཀའ་དྲིན་རྗེས་དྲན་ཞུ་མ་ཐུབ་པ་ཡིན་ན་ང་ཚོ་ཧ་ལས་པའི་གི་ད་ཐབས་སྐྱོ་བོ་ཅིག་རེད། འོ་དེ་འདྲ་བསམ་གྱི་འདུག་ར། སོང་ཙང་ད་ད་རིང་གི་ཐད་གཏོང་ནང་ལོགས་ལ་ཨ་ནི་དེ་ནི་ཡ་ལ་ད་རོབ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 ་འདྲ་བོ་བྱས་ཡོད། སོང་ཙང་གལ་ཆེ་ཤོས་འདི་ཨ་ནི་རིན་པོ་ཆེ་མཆོག་གི་དྲ་ཚིགས་འདུག་འདི་ནང་ལོགས་ལ་ཨ་ནི་རྣམ་པ་ཚོས་ཀྱི་མཇལ་བ་ཡིན་ན་ཧ་ལས་པའི་གི་ཨ་ནི་ཆ་ཚང་ཅིག་ཨ་ནི་མཇལ་ཐུབ་ཡ་དང་ཁོང་གིས་ད་ལྟ་བར་དུ་ང་ཚོ་ཚང་མ་ལ་སྐུ་ལས་ག་ཚོད་བསྐྱོན་ཡོད་མེད། ད་དུང་ཡིན་ན་མུ་མཐུད་བྱས་ནས་སྐྱབས་མགོན་རིན་པོ་ཆེ་མཆོག་གིས་ཕྱག་དཔུང་དབྱེ་བ་གནང་བྱས་ནས་ད་ལྟ་དགུང་གྲངས་86་ལ་ཕེབས་ཡོད་ན་ད་དུང་ཡིན་ན་མུ་མཐུད་ནས་ཨ་ནི་འགན་བཞེས་བྱས་ནས་ཨ་ནི་ཕྱག་ལས་གནང་གི་འདུག་ཨ་ནི་ཁོང་ལྟ་བུ་ཅིག་ཡིན་ན་ད་དངོས་གནས་དྲང་གནས་རྒྱ་གར་གྱི་ཨ་ནི་མཐོ་སློབ་དང་རྒྱ་གར་གྱི་སློབ་སྟོན་པ་རྒྱ་གར་གྱི་ཨ་ནི་གལ་ཆེན་པོ་གི་དེ་འདྲའི་ནང་ལོགས་ལ་ད་དུང་ཡིན་ན་རིན་པོ་ཆེ་མཆོག་ངེས་སྟོན་པ་དང་སློབ་སྟོན་པ་དང་དེ་འདྲས་གནང་བྱས་ནས་གདན་འདྲེན་ཞུས་གནང་གི་ཡོད་རེད། ཁོང་ལ་མ་ཧཱ་པཎྜི་ཏ་ལབ་ནས་མཚན་ཐོབ་ཡ་དེ་ཚོ་ཨ་ནི་དངོས་གནས་དྲང་གནས་ཧ་ལས་པའི་གི་ལས་སླ་པོ་མ་རེད་བ། སོང་ཙང་དེ་འདྲས་ཅིག་སྐྱེས་ཆེན་དམ་པ་གི་ད་རིང་འཁྲུངས་སྐར་ཡིན་འདུག་ག་ནི་ང་ཚོས་ཚང་མས་དགའ་དགོས་ཡ་གཅིག་དང་རིན་པོ་ཆེ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་དགོས་པའི་གི་ཨ་ནི་སྨོན་ལམ་ཤུགས་ཆེན་པོ་རྒྱབ་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་གོང་ས་མཆོག་ནས་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ལ་བཀའ་དྲིན་རྗེས་དྲན་མཚོན་བྱེད་ཀྱི་ཨ་ནི་འཕྲིན་ཡིག་གནང་ཡོད་པ་དང་ཨ་ནི་ཞབས་བརྟན་ལྗགས་རྩོམ་གནང་ཡོད། འོ་དེ་ཚོ་ཡང་ང་ཚོས་ཀྱི་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་དོ། སོང་ཙང་ད་མདོར་བསྡུས་ན་ཨ་ནི་རིན་པོ་ཆེ་མཆོག་ལ་དངོས་གནས་དྲང་གནས་སྙིང་ཁོང་རུས་པའི་གཏིང་ནས་ང་ཚོ་ཁ་བ་གངས་ཅན་པའི་གི་གཅེས་ནོར་སྐྱབས་མགོན་རིན་པོ་ཆེ་མཆོག་གི་ཕྱག་དཔུང་དབྱེ་བ་འོ་དེ་ཚོ་ཆ་ཚང་ལ་ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ། ཨ་ནི་ཁྱེད་སྐུ་ཚེ་ཡུན་རིང་བརྟན་པའི་གི་ཨ་ནི་སྨོན་ལམ་ཞུ་གི་ཡོད་ལབ་ནས་འོ་དེ་འདྲ་ཅིག་ཞུ་ཡ་ཡིན་ར། ཨ་ནི་ང་ཚོས་ད་དེ་བ་མང་པོ་མཇལ་ཡ་འདུག་ཁོང་གི་བཀའ་དྲིན་རྗེས་དྲན་ག་འདྲས་ཞུ་གི་ཡོད་མེད། ཁོང་གི་མཛད་པ་འཕྲིན་ལས་ག་འདྲས་བསྐྱངས་ཡོད་མེད། ད་ལྟ་ཨ་ནི་མི་མང་པོ་ཅིག་བཀའ་སློབ་གནང་ཡོད་རེད། འོ་དེ་ཚོ་གསན་རོགས་གནང་ལབ་ནས་འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་དེ་ནས་ད་གཉིས་པ་དེ་ལ་ད་ང་ཚོས་དེ་ཧྥ་རན་སི་གི་ས་གནས་ལ་ཨ་ནི་ད་ལྟ་ཧྥ་རན་སི་གི་དང་བླངས་འཁྲུངས་སྐར་གོ་སྒྲིག་ཚོགས་ཆུང་དང་ཨ་ནི་ཧྥ་རན་སི་ས་གནས་དབུ་མའི་ལམ་ལས་འགུལ་ཁང་གིས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གི་དགུང་གྲངས་86་ལ་ཕེབས་པའི་འཁྲུངས་སྐར་འདི་ཨ་ནི་ད་རེས་གཟའ་སྤེན་པ་ལ་ཚེས་པ་8་ལ་ཨ་ནི་ཉིན་རྒྱབ་ཆུ་ཚོད་དང་པོ་ནས་ཨ་ནི་ཆུ་ཚོད་5་པ་བར་དུ་ང་ཚོའི་གི་ས་གནས་དབུ་མའི་ལམ་ལས་འགུལ་ཁང་གི་རྒྱུན་ལས་དང་ཨ་ནི་དང་བླངས་འཁྲུངས་སྐར་ཚོགས་ཆུང་ནས་གོ་སྒྲིག་གནང་བྱས་ནས་ཨ་ནི་འཁྲུངས་སྐར་སྲུང་བརྩི་ཞུ་ཡ་རེད་ཤག་སོང་ཙང་ཡིན་གཅིག་མིན་གཅིག་རྣམ་པ་ཚོ་ད་དེ་ལ་ཧྥ་རན་སི་ལ་གནས་བཞུགས་ཀྱི་གངས་ཅན་པ་སྤུན་གྲོགས་ཡོངས་ནས་ད་འདི་ཉིན་མོ་འདི་མཉམ་ཞུགས་གནང་དགོས་ཡ་དེ་གལ་ཆེན་པོ་རེད་བ། ང་ཚོ་ལ་བཀའ་དྲིན་ཆེ་ཤོས་དང་བཀའ་དྲིན་ཆེ་གལ་ཆེན་པོ་འདི་ཚོའི་གི་ད་འཁྲུངས་སྐར་དང་འདི་ཚོའི་གི་ད་འདི་ཡིན་དུས་ཀ་ནི་ཡིན་གཅིག་མིན་གཅིག་ཕེབས་དགོས་ཡ་དེ་གལ་ཆེན་པོ་རེད་བ། སོང་ཙང་ཨ་ནི་ཧྥ་རན་སི་ལ་བཞུགས་ཡོད་པའི་གི་ལྷག་པར་དུ་པེ་རིས་གཡས་གཡོན་ལ་བཞུགས་ཡོད་ན་ཨ་ནི་རེས་གཟའ་སྤེན་པ་ཨ་ནི་འདི་རེད་བ་ཚེས་པ་8་དེ་ཡོང་རྒྱུ་གི་རེས་གཟའ་སྤེན་པ་ཆུ་ཚོད་དང་པོ་ནས་5་པ་བར་དུ་ལ་རིན་པོ་ཆེ་མཆོག་གི་འཁྲུངས་སྐར་རེད་ཤག་སོང་ཙང་ཡིན་གཅིག་མིན་གཅིག་ཨ་ནི་རྣམ་པ་ཚོ་ཚང་མ་ད་ལྟ་འདི་པོག་དང་རྡོ་ག་ལ་ཨ་ནི་འདུག་སེ་གོ་སྒྲིག་ཞུས་གནང་གི་ཡོད་རེད། སོང་ཙང་དེ་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ཨ་ནི་འདི་གི་ད་ལྟ་མགྲོན་ཤོག་དང་ཨ་ནི་འདི་གི་གསལ་བསྒྲགས་འདི་ཨ་ནི་ངོ་དེབ་སྒང་ལ་བཞག་ཆོག་པ་བྱིས་ལབ་ནས་འོ་དེ་འདྲ་ཞུ་ཡིན། ད་ང་ཚོས་ཚང་མས་ཀྱི་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་རེད། བཀའ་དྲིན་ཆེན་པོ་རེད། དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན་ལབ་ཁ་ནས་ལབ་པ་ཙམ་གྱིས་མ་ཚད་དངོས་ཤུགས་བརྒྱུད་གསུམ་ནས་ང་ཚོ་སྟོན་དགོས་ཡ་དེ་གལ་ཆེན་པོ་རེད་བ། འོ་དེ་འདྲ་ཅིག་མ་གནང་བ་ཡིན་ན་ཨ་ནི་ང་ཚོ་དངོས་གནས་དྲང་གནས་ཀྱི་ཐབས་སྐྱོ་བོ་ཅིག་དང་ང་ཚོའི་གི་ལོ་གཅིག་འཁོར་མ་གཅིག་ལ་ཨ་ནི་འཁྲུངས་སྐར་སྲུང་བརྩི་ཞུ་ཡ་དེ་ཚོ་ཉི་མ་གཅིག་མ་ཞིག་ཡོང་གི་ཡོད་མ་རེད། སོང་ཙང་དེ་ཚོ་ལ་མཉམ་ཞུགས་གནང་དགོས་ཡ་དེ་གལ་ཆེན་པོ་རེད་བ། དེ་འདྲའི་ཅིག་བྱེད་མ་ཐུབ་པ་ཡིན་ན་ཨ་ནི་ང་ཚོས་ལས་ཀ་རྐྱང་རྐྱང་ལ་མགོ་འཐོམ་བསྡད་པ་ཡིན་ན་ལས་ཀ་ནི་ད་ང་ཚོས་སྒོ་ས་ལ་མ་བཙུགས་བར་དུ་མ་ཕྱིན་ན་འགྲིག་ཡ་ཡོད་མ་རེད་བ། ཕྱི་གི་ལུང་པ་ལ་སླེབས་ཚར་དུས་ག་ནི། འོན་ཀྱང་ད་དེ་འདྲའི་ཉི་མ་གཅིག་གཅིག་བཏོན་སོ་སོའི་གི་དངོས་གནས་དྲང་གནས་བཀའ་དྲིན་རྗེས་དྲན་ཞུ་ས་བོད་རྩ་དོན་ཆེད་དུ་ང་ཚོ་ཉི་མ་གཅིག་བཏོན་ཐུབ་ར། སོང་ཙང་འཁྲུངས་སྐར་སྲུང་བརྩི་ཞུ་ཡས་འདི་ནི་ཚེས་པ་8་ཀྱི་ཨ་ནི་ཆུ་ཚོད་དང་པོ་ནས་ཉིན་རྒྱབ་ཆུ་ཚོད་དང་པོ་ནས་5་པ་བར་དུ་ལ་རེས་གཟའ་སྤེན་པ་ལ་པོག་དང་རྡོ་ག་ཡིན་ལ་ལས་ཤག་ཨ་ནི་ཚང་མ་ཡིན་གཅིག་མིན་གཅིག་ཕེབས་དགོས་ཡས་འདི་གལ་ཆེན་པོ་རེད། ཨ་ནི་ཕེབས་རོགས་གནང་ལབ་ནས་འོ་དེ་འདྲས་བྱས་ནས་འབོད་སྐུལ་ཞུ་གི་ཡོད། ཨ་ནི་དེ་ནས་ད་མཐའ་མ་དེ་ལ་ད་དངོས་གནས་དྲང་གནས་ད་ལྟ་ རྣམ་པ་ཚོས་ཀྱིས་ད་ལྟ་བར་དུ་རྒྱབ་སྐྱོར་གནང་བྱས་ནས་ང་ལ་ཨ་ནི་ད་ལྟ་བར་དུ་ངེད་ཀྱིས་གང་བཤད་པ་འདི་ལ་སྤྱི་བ་ལ་གཙུག་ཏུ་བཀུར་བྱས་ནས་ལྷག་བསམ་རྣམ་དག་གི་ཐོག་ནས་སོ་སོའི་སེམས་པ་ནང་ལ་ཨ་ནི་དེ་འདྲས་ག་རེ་ཞུ་དགོས་རེད། སོ་སོ་ལ་ཐོབ་གོ་ས་འདྲ་བོ་དང་གཅིག་གི་མིང་ཐོབ་ཡ་དང་མི་ལ་མ་ཉེས་ཁ་གཡོག་བྱེད་ཡ་དང་དེ་འདྲས་རྩ་བ་ནས་ཏིལ་འབྲུ་ཙམ་ཡང་མེད་པའི་གི་ཐོག་ནས་སྤྱི་བ་འདི་ལ་བསམ་བློ་བཏང་བྱས་ནས་ད་ལྟ་བར་དུ་གཅིག་ཕན་གྱི་རེད་བསམ་བྱས་ནས་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་པ་རེད་བ། སོང་ཙང་ད་དེ་འདྲས་བྱེད་དུས་ག་ནས་རྣམ་པ་ཚོས་རྒྱབ་སྐྱོར་མང་པོ་གནང་བྱས་ནས་ད་ལན་འདི་ལ་ད་རྒྱབ་སྐྱོར་བ་མང་ཆེ་ཅིག་གིས་ད་ཡོང་རྒྱུ་གི་སྲིད་སྐྱོང་དང་ཡོང་རྒྱུ་གི་སྤྱི་འཐུས་2026་གི་སྲིད་སྤྱི་གི་ད་འོས་བསྡུ་གི་དྲིལ་བསྒྲགས་དེ་འདྲས་ཡོང་དུས་ག་ནས་ཨ་ནི་རྒྱབ་སྐྱོར་བ་མང་ཆེ་ཅིག་གིས་ཨ་ནི་ཟུར་ལ་ལན་བཞག་བྱས་ནས་ད་ད་ལན་ཨ་ཅག་ཨ་ནི་ཡུ་རོབ་ཀྱི་སྤྱི་འཐུས་ལ་འདུ་ཞིག་ཡང་ལངས་རོགས་བྱེད། ཨ་ནི་འདི་ལངས་དགོས་དེ་གལ་ཆེན་པོ་རེད་ཤག་ལབ་ནས་ཨ་ནི་འོ་དེ་འདྲས་ལན་བཞག་གི་འདུག་ཨ་ནི་ཁ་ཤས་ཅིག་གིས་ད་ཁྱབ་བསྒྲགས་བཟོས་གནང་ཤག་སོང་ཙང་ཚང་མ་ལོ་ལ་ད་ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། ཨ་ནི་སྤྱི་བ་ལ་ཕན་ཐོགས་ཡ་ཡོད་ན་ཡིན་དང་ཡིན་རོ། དངོས་གནས་དྲང་གནས་ང་རང་ངོས་ནས་ད་དེ་འདྲས་སྤྱི་འཐུས་ལ་ཡར་ལངས་ཡ་དང་དེ་འདྲས་བསམ་བློ་དང་གྲ་སྒྲིག་དེ་འདྲས་གང་ཡང་མེད། འོན་ཀྱང་ད་མི་མང་ཚང་མའི་གི་མང་ཆེ་ཅིག་གིས་ད་འདུག་སེ་བྱས་ནས་ལན་བཞག་ཡོང་དུས་ག་ནི་ཨ་ནི་ད་སྤྱི་བ་གཅིག་གི་ཆེད་དུ་ལན་བཞག་གི་ཡོད་རེད་བ། སོང་ཙང་ཨ་ནི་ཁོང་རྣམ་པ་ཚོས་ཀྱི་སྤྱི་བ་ལ་བསམ་བློ་བཏང་བྱས་ནས་ཨ་ནི་ལན་བཞག་དུས་ག་ནི་ཨ་ནི་ང་རང་ངོས་ནས་ད་འདི་ཨ་ནི་ད་སྤྱི་བ་ལ་ཕན་ཐོགས་ཀྱི་ཡོད་ན་ཨ་ནི་ཡིན་དང་ཡིན་ལབ་ནས་ད་གང་བྱས་འདུག་སེ་ཕར་ལན་བཞག་ཡོད། སོང་ཙང་ཨ་ནི་ད་ཡུ་རོབ་ཀྱི་ད་ལྟ་2026་གི་སྤྱི་འཐུས་འདི་ལ་ཨ་ནི་ད་ཁྱབ་བསྒྲགས་ཅིག་བཟོ་དགོས་རེད། ཨ་ནི་སོ་སོའི་གི་བརྙན་ཐུང་ཅིག་བཟོ་དགོས་རེད། སོ་སོའི་ད་ལྟ་བར་དུ་ད་ལས་ཀ་ག་རེ་བྱས་ཡོད་མེད་དེ་འདྲས་མི་མང་ལ་ཕར་ལས་བསྡོམས་ཀྱི་རྩོད་གཞི་ལ་ཐུང་ཐུང་ཅིག་བཟོ་དགོས་ཡོད་དུས་ག་ནི་ཨ་ནི་འདི་རིང་མིན་གང་མགྱོགས་མགྱོགས་ཅིག་བཟོས་བྱས་ནི་ཨ་ནི་བརྙན་ཐུང་ཐུང་ཐུང་ཅིག་བཟོས་བྱས་ཨ་ནི་ཁྱབ་བསྒྲགས་ཐུང་ཐུང་ཅིག་བཟོས་བྱས་རྣམ་པ་ཚོས་ཀྱི་དངོས་གནས་དྲང་གནས་ཀྱི་སྤྱི་བ་ལ་བསམ་བློ་བཏང་བྱས་ནས་འགན་འཁུར་བྱས་ནས་འདུག་ཅིག་གསུང་གནང་གི་ཡོད་རེད། ང་རང་ངོས་ནས་ཡིན་ན་གི་ཨ་ནི་ད་ད་ལྟ་བར་དུ་སྤྱི་བ་ལ་བསམ་བློ་བཏང་ཡོད་དུས་ག་ནི་ད་ལྟ་དུས་ཚོད་གཉན་འཕྲང་ཅན་འདི་འདྲས་ལ་ཨ་ནི་རྣམ་པ་ཚོས་ཀྱིས་ད་ང་ལ་འདི་འདྲས་ཅིག་མཐོང་གི་ཡོད་པ་ཡིན་ན་ཨ་ནི་ང་རང་ངོས་ནས་ཞབས་ཕྱི་ཞུ་ཐུབ་ཡ་ཡོད་ན་ཡིན་དང་ཡིན་བསམ་བྱས་ནས་ད་མགྱོགས་པོ་ཨ་ནི་གང་མགྱོགས་མགྱོགས་ཅིག་ཨ་ནི་འདུག་ཁྱབ་བསྒྲགས་དང་ཨ་ནི་གང་མགྱོགས་མགྱོགས་ཅིག་བརྙན་ཐུང་ཐུང་ཐུང་ཅིག་བྱས་ང་རང་འདས་པའི་གི་ལོ་རྒྱུས་དང་ཨ་ནི་མ་འོངས་པ་ལ་སྤྱི་འཐུས་ལངས་དགོས་པའི་གི་ཨ་ནི་དགོས་པ་རྒྱུ་མཚན་དམིགས་ཡུལ་ཨ་ནི་ག་རེ་བྱེད་ཐུབ་ས་རེད། འོ་དེ་ཚོ་ཆ་ཚང་ཅིག་ཨ་ནི་གང་མགྱོགས་མགྱོགས་ཅིག་ད་གང་བྱེད་ཉི་མ་རིང་མིན་ཅིག་མར་བཏང་ཡོང་གི་ཡིན་ཟེར་ལབ་ནས་འོ་དེ་འདྲས་ཞུ་ཡ་ཡིན། སོང་ཙང་ད་རྒྱབ་སྐྱོར་གནང་མཁན་དང་འདི་མ་སྐུལ་མ་གནང་མཁན་འདུག་སེ་ཡར་ལངས་དགོས་རེད་ལབ་ནས་སྐུལ་མ་གནང་མཁན་རྒྱབ་སྐྱོར་གནང་མཁན་ད་ལྟ་བར་དུ་དངོས་གནས་དྲང་གནས་ཨ་ནི་ལྷག་པར་དུ་ད་ང་ལ་རྒྱབ་སྐྱོར་གནང་བ་འདི་ཨ་ནི་ང་རང་སྒེར་ལ་གི་ད་འདུག་སེ་རྒྱབ་སྐྱོར་གནང་བ་རེད། འདི་ལ་ཐུགས་རྗེ་ཆེ། འོན་ཀྱང་ང་རང་གིས་ག་རེ་ཚོར་གྱི་འདུག་ཞུ་བ་ཡིན་ན་རྣམ་པ་ཚོས་ཀྱིས་རྒྱབ་སྐྱོར་གནང་བ་འདི་བོད་སྤྱི་པའི་གི་རྩ་དོན་དང་ད་ལྟའི་གི་གནས་སྟངས་འདི་ལ་རྣམ་པ་ཚོས་ཀྱིས་དངོས་གནས་དྲང་གནས་ཐུགས་སྣང་གནང་གི་ཡོད་བ། རྣམ་པ་ཚོས་ཀྱིས་འགན་འཁྱེར་གྱི་ཡོད་བ། འོ་དེ་འདྲས་ཅིག་ལ་ངོས་འཛིན་ཞུས་བྱས་ནས་རྣམ་པ་ཚོ་ལ་དངོས་གནས་དྲང་གནས་ད་ལྟ་བར་དུ་འདུག་སེ་ང་ཚོའི་གི་སྤྱི་པའི་གི་ང་ཚོའི་གི་གནས་སྟངས་འདི་གལ་སྲིད་དཀའ་ལས་ཁག་པོ་ཅིག་ཆགས་ཀྱི་ཡོད་བ། འདི་དཀའ་ངལ་ཅིག་འཕྲད་ཀྱི་ཡོད་བ། སྒང་ལ་ང་ཚོའི་གི་བསྐོས་བཞག་རྒྱུ་གི་འཐུས་མི་ཡིན་ན་རེད། ང་ཚོའི་བསྐོས་བཞག་རྒྱུ་གི་ཚོགས་མི་ཡིན་ན་རེད། ཚོགས་གཙོ་ཡིན་ན་རེད། སུ་ཡིན་ན་གང་ཅི་དེ་ཚོ་གི་ཕྱག་ལས་ཡག་པོ་གནང་གི་མེད་དུས་ག་ནི་ང་ཚོས་གི་དོ་སྣང་བྱས་བྱས་ནས་འདི་ལ་ང་ཚོས་གི་སྐད་ཆ་བཤད་ཐུབ་མཁན་དེ་ཚོ་སྐད་ཆ་བཤད། རྒྱབ་སྐྱོར་གནང་ཐུབ་མཁན་དེ་ཚོ་རྒྱབ་སྐྱོར་གནང་། བརྒྱུད་སྐུལ་གནང་ཐུབ་མཁན་དེ་ཚོ་བརྒྱུད་སྐུལ་གནང་། འགྲེལ་བཤད་རྒྱབ་ཐུབ་མཁན་དེ་ཚོ་འགྲེལ་བཤད་རྒྱབ། ཨ་ནི་འོ་དེ་འདྲ་བྱས་པ་ན་ང་ཚོས་འགན་མཉམ་འཁུར་ལབ་དེ་འོ་དེ་འདྲ་ཆགས་ཀྱི་ཡོད་རེད་བ། ཚང་མ་ལ་ང་ཚོས་གི་དོན་ཐུབ་ཡ་དང་སྐད་ཆ་བཤད་ཐུབ་དེ་འདྲ་ཡོད་མ་རེད་བ། སོང་ཙང་ང་ཚོས་གི་ཕྱར་གྲུ་མཉམ་འདེགས་ལབ་དེ་ཆར་པ་ཆུ་གྲོགས་ལབ་དེ་དེ་འདྲ་བྱས་ནས་ཆགས་ཀྱི་ཡོད་དུས་ག་ནི་ཚང་མས་གི་འགན་འཁུར་བའི་གི་ཐོག་ནས་ད་ང་ཚོས་ད་ལྟ་དྲང་པོ་ལ་འགྲོ་མཁན་དེ་ཨ་ནི་ག་བ་ཡིན་ན་གི་མང་ང་ཆགས་ཀྱི་ཡོད་པ་དེ་རང་བཞིན་རེད་བ། སོང་ཙང་འོ་འདི་གལ་ཆེན་པོ་རེད་ཤག་སོང་ཙང་ཨ་ནི་འདི་ཚོ་ཆ་ཚང་ལ་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་སློབ་ནང་ལོགས་ལ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཅིག་ཡོད་རེད་བ། སྐྱིད་ན་སྐྱིད་མཉམ་དེ་ད་ང་ཚོ་ག་དུས་ཡིན་ན་གི་མཉམ་དུ་བྱེད་ཆོག་གི་རེད། ཡིན་ན་སྡུག་ན་སྡུག་མཉམ་ལབ་དེ་ད་ལྟའི་ཆ་ལ་དངོས་གནས་དྲང་གནས་ཀྱི་སྡུག་ན་སྡུག་མཉམ་ཅིག་ཡོད་རེད་བ། ཡང་འདི་ང་ཚོ་ཆོལ་ཁ་གསུམ་གྱི་མི་མང་གིས་ད་སྡུག་ན་སྡུག་མཉམ་འདི་ད་ལྟ་ཁེལ་བསྡད་ཤག་བསམ་གྱི་འདུག་འོན་ཀྱང་ད་ལྟའི་གི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ད་ང་ཚོའི་གི་ཡར་བསྐུར་བཞག་པའི་གི་འཐུས་མི་ཅིག་ཡོད་རེད་བ། འདི་ནང་ལོགས་ལ་ད་ང་ཚོའི་གི་འདུག་ཡག་པོ་བྱས་ནས་ལྟ་བ་ཡིན་ན་ཨ་ནི་སྤྱི་པའི་གི་རྐུབ་བཀྱག་སྒང་ལ་སླེབས་ཚར་དུས་ག་ནི་ཁོང་རྣམ་པ་ཚོས་གི་45་གི་དངོས་གནས་དྲང་གནས་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་འགན་དེ་འཁུར་གྱི་ཡོད་མེད་དེ་ང་ཚོས་གསལ་གསལ་ཐིང་ཐིང་མཐོང་གི་འདུག་བ། སོང་ཙང་ད་རིང་ང་སྡིངས་ཆའི་འདི་ནས་ནས་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་རྒྱ་ཆེའི་མི་མང་ཚོས་ཀྱི་དངོས་གནས་དྲང་གནས་99%་གི་ཨ་ནི་ཕ་འགན་འཁུར་ཡོད་པ་འདྲ་བོ་བྱས་ནས་ད་འབྲས་བུ་སྟོན་བཞག་ཡོད་རེད་བ། གཅིག་མ་གཞི་ཕ་གིའི་ཞབས་བཀྱག་སྒང་ལ་ཨ་ནི་མདོ་སྨད་ཕྱོགས་ནས་ཨ་ནི་100%་གི་ད་ཞབས་བཀྱག་སྒང་ལ་ཧ་ལས་པའི་གི་ད་གནང་གི་འདུག་བ། ད་མདོ་སྟོད་ཆོལ་ཁའི་གི་མིང་འཛིན་པ་ཡིན་ལབ་ནས་ཞབས་བཀྱག་སྒང་ལ་སླེབས་བཞག་རྒྱུ་དེ་ཚོ་གི་ཨ་ནི་ག་ཚོད་ཅིག་གི་འགན་འཁུར་གྱི་འདུག་ཁོང་རྣམ་པ་ཚོ་གི་སུས་ཀྱི་སྐུ་ཚབ་མཚོན་གྱི་འདུག་འོ་དེ་ཚོ་ང་ཚོ་གི་གསལ་གསལ་ཐིང་ཐིང་མཐོང་གི་འདུག་བ། ད་ང་ཚོས་ཀྱི་འདི་ཨེ་འདྲའི་དབྱེ་བ་ཕྱེ་ནས་ཞུས་བསྡད་པ་ཡིན་ན་བདེ་བོ་ད་མི་འདུག་སྟེ། ཡིན་ནའི་ཀྱི་ད་དྲང་པོའི་གི་གཏམ་འདི་སྙན་པོ་ཡོད་མ་རེད་བ། ཤ་ཚ་བའི་གཏམ་འདི་སྙན་པོ་མེད་ལབ་དགོས་རེད་བ། ཡང་ག་དུས་ན་སོང་ཙང་ད་ང་ཚོ་ད་འདོད་ཡིན་ན་ཀྱི་མིག་མཐོང་གི་མེད་བ། མིག་ཡོད་ན་གི་མཐོང་གི་མེད་པ་འདྲ་བོ་དེ། ཨམ་ཅོག་ཡོད་ན་གོ་གི་མེད་པ་འདྲ་བོ་བསྡད་པ་ཡིན་ན་རྩ་བ་ཉིད་ནས་འགྲིག་ཡ་ཡོད་མ་རེད་བ། སོང་ཙང་ག་འདྲས་བྱེད་ཀྱི་འདུག་ཨ་ནི་ཆོས་བརྒྱུད་ནས་ཕེབས་པ་དེ་ཚོ་གིས་ག་འདྲས་བྱེད་ཀྱི་འདུག་100%་གི་ཨ་ནི་འགན་འཁུར་གྱི་འདུག་བས། འོ་དེ་འདྲས་ཕྱིན་ནི་གང་ཅི་ཆོས་བརྒྱུད་ནས་ཕེབས་པའི་གི་ཨ་ནི་100%་གི་འགན་འཁུར་གྱི་མི་འདུག་བ། ཨ་ནི་ད་ལྟ་གི་མདོ་སྟོད་ཀྱི་མིང་ཐོག་ནས་ཕེབས་བཞག་པའི་གི་ད་འཐུས་མི་རྣམས་ཚོ་གི་99%་གི་ཨ་ནི་འགན་འཁུར་གྱི་མི་འདུག་བ། འོ་དེ་འདྲ་རེད་དོ། ཨ་ནི་ད་གཞན་པ་ཆོལ་ཁ་གཉིས་ནས་99%་གི་འགན་འཁྱེར། ཆོལ་ཁ་གཅིག་གི་100%་གི་འགན་འཁྱེར། འོ་དེ་འདྲ་ཕྱིན་ནི་ད་ལྟའི་གི་གྲོས་ཚོགས་དེ་དེ་འདྲ་རེད་བ། ད་དྲང་པོ་བཤད་པ་ཡིན་ན་ད། གང་ང་ཚོ་ཁ་རི་ཁ་ཐུག་དྲང་པོ་དྲང་བཞག་བཤད་དགོས་རེད། མ་གཞི་ད་ཡང་འདི་ལ་འབད་ཡ་དང་གཅིག་གི་ད་ཕོག་ཐུག་འགྲོ་གི་རེད་ཨ་ནི་བསམ་ཡ་ཡོད་མ་རེད། སོང་ཙང་ད་ལྟའི་ཆར་ལ་ད་ཧང་སང་དགོས་ཡ་འདི་དངོས་གནས་དྲང་གནས་གནས་སྟངས་དེ་འདྲ་ཅིག་ལ་སླེབས་ཡོད་ན། ད་འདོད་ཡིན་ན་ཀྱེ་ཨ་ནི་རྒྱ་ད་གང་ཅི་མདོ་སྟོད་ཀྱི་མི་མང་ཚོས་ཀྱི་ཡར་བཞེངས་བྱས་ནས་དངོས་གནས་དྲང་གནས་ཀྱི་ཁ་སང་བྱས་ནས་ཕར་སྐད་བཏོན་བྱས་ནས། ད་གང་ཅི་ང་ཚོ་སྤྱི་བ་ལ་ཕན་པའི་གི་2026་ནས་བྱས་ནས་སྤྱི་བ་ལ་ཕན་པའི་གི་ཨ་ནི་ཕེབས་དགོས་འདུག་ད། འཐུས་མི་སྤྱི་འཐུས་དེ་འདྲས་བཏང་དགོས་འདུག་ད་ལབ་ནས་ད་སྐད་རྒྱབ་རན་འདུག་མ་གཞི་ང་ཚོ་སྡུག་ན་སྡུག་མཉམ་དེ་ང་ཚོ་ག་ཚོད་བར་དུ་ད་སྒུག་བསྡད་དགོས་རེད་ར། འདས་པའི་གི་དེ་སྤྱི་འཐུས་སྐབས་17པ། སྤྱི་འཐུས་སྐབས་16པ། ད་སྐབས་18་སླེབས་འགྲོ་ཡོད་རེད་བ། སྤྱི་འཐུས་སྐབས་16་དང་སྤྱི་འཐུས་སྐབས་17་སྐབས་ལ་ག་འདྲས་ཆགས་སོང་། སོང་ཙང་ད་ད་འདོད་ཡིན་ན་ཀྱེ་ཨ་ནི་ད་ང་ཚོའི་ཡིན་ཡ་ད་ང་ཚོ་ཚང་མ་ད་ཆོལ་ཁ་བོད་ཆོལ་ཁ་གསུམ་ལབ་དུས་ག་ང་ཚོ་ཚང་མ་བོད་པ་གངས་ཅན་པ་གཅིག་རེད། ང་ཚོ་ཚང་མ་ད་དབུ་ཁྲིད་གཅིག་རྒྱལ་ཁབ་གཅིག་ང་ཚོ་སྐད་རིགས་གཅིག་མི་རིགས་གཅིག་རེད་བ། ཡིན་ན་ཡང་ད་ང་ཚོའི་འཐུས་མི་གཅིག་སྤྱི་འཐུས་གཅིག་བདམས་ཡོང་དུས་ག་ནི་ཁོ་ཆོལ་ཁ་ཆོལ་ཁ་ནས་མ་གཞི་བདམས་ཡ་ཡོད་མ་རེད་བ། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ནི་ང་ཚོའི་མི་མང་ནས་བདམས་ཡ་ཡོད་མ་རེད་བ། སོང་ཙང་དེ་ཆོས་བརྒྱུད་ཁག་གི་སྤྱི་འཐུས་བདམས་ཡ་དེ་ཨ་ནི་གྲྭ་ཚང་ནང་ལོགས་ལ་བཞུགས་པའི་གི་དགེ་འདུན་པ་རྣམ་པ་དང་། བཙུན་དགོན་ནང་ལ་བཞུགས་པའི་གི་བཙུན་མ་རྣམ་པ་དང་། ཨ་ནི་སྔགས་པ་དེ་ཚོས་ཁོང་རྣམ་པ་ཚོས་ཀྱི་བདམས་ཡ་རེད་དོ། སོང་ཙང་ད་རྣམ་པ་ཚོས་ཀྱི་འགན་དེ་མ་འཁུར་བ་ཡིན་ན་སྡུག་པོ་མྱངས་ཡ་དེ་ང་ཚོ་ཚང་མས་ཀྱི་མཉམ་དུ་ལ་མྱང་གི་འདུག་བ། མང་གཙོ་ཀ་བ་གསུམ་ནས་གཅིག་གཏོར་ཡ་དེ་ད་འདུག་ཅིག་གཏོར་གྱི་ཡོད་རེད་བ། ཨ་ནི་ཕ་གི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཁྲིམས་འཆར་ཡག་ག་དེ་ཚོ་འགྲོ་མ་ཐུབ་ཡ་དང་། ཨ་ནི་ཕ་གི་གྲོས་ཚོགས་ནང་ལོགས་ལ་སྒང་ནས་མིག་དཔེ་སྡུག་ག་སྟོན་ཡ་ཡོང་ཡ་དེ་ཚོ་ཆ་ཚང་ཅིག་དེ་ནས་ནི་ཡོང་གི་ཡོད་དུས་ག་ནི། སོང་ཙང་ད་རྣམ་པ་ཚོས་ཀྱི་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་མཆོག་གི་དགུང་གྲངས་90་ལ་ཕེབས་པའི་གི་དྲིན་ལན་འདི་ཡར་འཇལ་དགོས་ཡོད་ན། ཨ་ནི་ད་འདི་འགན་འདི་འཁྱེར་དགོས་ཡ། 100%་ཆོས་བརྒྱུད་ཀྱི་སྤྱི་འཐུས་100%་ད་ད་ལྟ་འགན་འཁུར་དགོས་ཡ་འདི་ཆོས་བརྒྱུད་ཁག་ནས་བདམས་ཡོད་ཡ་འདི་ཚོ་གི་འགན་འཁྱེར་དགོས་འདུག་བ། ཨ་ནི་དེ་ནས་99%་ད་ལྟའི་གི་མདོ་སྟོད་ཀྱི་འཐུས་མི་སྒང་ལ་བཞུགས་བཞག་རྒྱུ་གི་ཁོང་རྣམ་པ་ཚོ་ལ་ད་ག་འདྲས་གནང་གི་འདུག་སོང་ཙང་ངོ་དེ་འདྲས་ཕྱིན་ནི་གང་ཅི་མདོ་སྟོད་ཆོལ་ཁ་ནས་ད་འགན་འཁུར་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་ཨ་ནི་དབུས་གཙང་མི་མང་ནས་ད་ད་ལྟ་བར་དུ་ལ་99%་ཨ་ནི་ཕ་གིའི་གྲོས་ཚོགས་ནང་ལོགས་ལ་ཡག་པོ་གནང་གི་ཡོད་འདུག་ག་ནས་ད་1%་ཡག་པོ་གནང་གི་མི་འདུག་ག་ནས། ཨ་ནི་ད་འདོད་ཡིན་ན་གི་ད་ཧ་རུ་པ་རུ་བྱས་ཕྱིན་ནས་གང་ཅི་ང་ཚོའི་གི་ཆོལ་ཁ་གསུམ་ཆོས་བརྒྱུད་ད་ལྟ་ལྔ་ཡོད་རེད་བ། ཡིན་རྒྱུ་ད་ང་ཚོ་ལ་ཆོས་བརྒྱུད་མང་པོ་ཡོད་ར། ད་ཡིན་ནའི་གི་ཆོས་ལུགས་ལྔ་མ་གཞི་འོས་ཤོག་འཕེན་ཡ་མི་འདུག་ག་ནི། ཆོས་ལུགས་ལྔ་གི་100%་ཀྱི་ཚད་དེ་ཡར་ལོངས་དགོས་རེད། ཨ་ནི་མདོ་སྟོད་ངོས་ནས་100%ཀྱི་ཚད་ཡར་ལོངས་དགོས་རེད། དབུས་གཙང་ངོས་ནས་99%་ཡོད་དེ་1%་བསྡོམས་ན་ད་100%་ཡར་ཚད་ལོངས་དགོས་ཡ་དེ་ཨ་ནི་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་འདུག་མ་གཞི་ད་དེ་འདྲས་བྱས་པ་ཡིན་ན་ང་ཚོ་དངོས་གནས་དྲང་གནས་ད་འདོད་མུ་མཐུད་ནས་ང་ཚོ་དེ་ག་རང་དེ་ག་རང་བཏང་བསྡད་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཆེན་པོ་ཅིག་ད་འདོད་ཀྱི་འཕྲད་བཞིན་པ་རེད། འཕྲད་བཞིན་པ་ཆགས་ན་ཨ་ནི་ང་ཚོ་མོ་གོ་ཡ་ཅིག་རེད་དོ། སོང་ཙང་འོ་དེ་འདྲས་ཕྱིན་ནས་ཞུ་ཡ་ཡིན། ཨ་ནི་འདི་སྒང་ལ་ད་བྱང་ཨ་རི་གི་སྤྱི་འཐུས་གཉིས་དེ་ལ་ད་དེ་སྔ་ནས་མང་པོ་ཞུས་ཚར་ཡིན། 100%་ད་བརྗེ་པོ་རྒྱབ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་ཟེར་ལ་ནི་འོ་དེ་འདྲས་ཞུ་ཡ་ཡིན། ད་འདི་ང་རང་གི་སྒེར་གྱི་ཐོག་ནས་ཨ་ནི་འདུག་མི་མང་ལ་ད་སྐུལ་མ་ཞུ་བ་རེད། མ་གཞི་ད་འདི་སོ་སོའི་གི་འོས་ཤོག་སོ་སོའི་གི་ཐོབ་ཐང་སོ་སོའི་གི་ག་ལོ་མང་གཙོའི་གི་ད་འགན་དང་ཐོབ་ཐང་དེ་སོ་སོ་རང་ལ་ཡོད་འདུག་ག་ནི་དེ་ནས་མ་ནོར་བ་དགོས་ཡ་དེ་གལ་ཆེན་པོ་རེད་བ། ཡིན་ཀྱང་ང་བོད་མི་རྩམ་ཟན་པ་ཅིག་ཡིན་འདུག་ག་ནི་སོ་སོའི་སེམས་པས་མ་བཟོད་ནི་ཨ་ནི་འདི་མ་ཤི་ཡ་དེ་ཐོབ་ཐང་དེ་ང་ལ་ཡོད་རེད་བ། ཡིན་ནའི་དམངས་གཙོ་ལོངས་སུ་སྤྱོད་ཡ་དང་དམངས་གཙོའི་གི་འགན་དེ་སང་ཉིན་གནངས་ཉིན་འོས་ཤོག་དེ་འཁྱེར་འགྲོ་འདུག་ག་ནི་ཤོག་གུ་ལེབ་ལེབ་དེ་འཁྱེར་འགྲོ་འདུག་ག་ནི་སོ་སོ་རང་ཉིད་ཀྱི་ཨ་ནི་སོ་སོའི་འོས་ཤོག་དེ་བླུག་དགོས་རེད་བ། དེ་འོས་ཤོག་དེ་ཤོག་གུ་དེ་མ་བླུགས་བཞག་པའི་རྗེས་ལ་ཨ་ནི་སོ་སོའི་གི་དངོས་གནས་དྲང་གནས་མི་དེ་མ་ནོར་བ་གཅིག་དང་ཨ་ནི་འགན་འཁུར་བའི་གི་ཐོག་ནས་ཨ་ནི་འོས་མི་གཅིག་བདམས་ཡོད་པ་ཡིན་ན་ཨ་ནི་དངོས་གནས་ལོ་ལྔ་ནང་ལོགས་ལ་ཉི་མ་གཅིག་ཡིན་འདུག་ག་ནི་ད་ཐེངས་མ་གཅིག་སྔོན་འགྲོ་ལ་ཉི་མ་གཅིག་དངོས་གཞི་ལ་ཉི་མ་གཅིག་ད་འདི་འགན་མ་ནོར་དགོས་ཡ་དེ་གལ་ཆེན་པོ་རེད་ཤག་སོང་ཙང་ང་ཚོའི་ཆོལ་ཁ་གསུམ་དང་ཆོས་བརྒྱུད་ལྔ་གི་ཐོག་ནས་ད་ལན་དངོས་གནས་དྲང་གནས་བོད་སྤྱི་པའི་རྩ་དོན་འདི་ལ་བསམ་བློ་བཏང་ཕྱིན་ནས་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་རྡོག་རྩ་གཅིག་སྒྲིལ་ལ་ཚིག་སྐམ་པོ་མེན་པ་བྱས་ཁ་ཡོད་ལག་ཡོད་ཀྱི་ཐོག་ནས་རྡོག་རྩ་གཅིག་སྒྲིལ་སྟོན་ཡ་འདི་ད་འོས་ཤོག་འཕེན་པའི་སྐབས་ལ་རེད་བ། ང་ཚོའི་གི་མི་འདི་སྤྱི་འཐུས་45་འདི་ཡ་ཡག་པོ་ཅིག་བཀྱག་བཞག་ཡོད་ན་ང་ཚོ་གྲོས་ཚོགས་ལྷིང་འཇགས་མི་མང་ལྷིང་འཇགས་ད་བཀའ་ཤག་ད་ཕྱག་ལས་ཡག་པོ་གནང་གི་འདུག་སོང་ཙང་འོ་དེ་འདྲ་ཕྱིན་ད་ང་ཚོའི་ལྷིང་འཇགས་འདི་དེ་ནས་ཡོང་གི་ཡོད་རེད་བ། ཨ་ནི་སྤྱི་ཚོགས་ནང་ལོགས་ལ་ད་ཡང་མ་དཀྲུག་དེ་ངས་ཉུང་ཤས་ཅིག་ཡོང་གི་ཡོད་རེད། ད་དེ་ཚོ་ནི་ང་ཚོ་ག་ཚོད་མང་ག་ཚོད་བཤད་ནས་ད་ཁོ་ཚོས་ཡག་པོ་འགྲོ་ཡ་ཡོད་ན་ནི་ཡག་པོ་རེད། མ་གཞི་གཞན་པ་ད་དེ་ ཉུང་ཤས་ཉུང་ཤས་ཅིག་སྤྱི་ཚོགས་ནང་ལོགས་དཀྲུག་བསྡད་མཁན་དེ་ཚོ་ད་ཁོ་ཚོ་གང་ཡང་མ་རེད་བ། ཁོ་ཚོ་ལ་ད་དེ་འདྲའི་དབང་ཆ་ཆེན་པོ་དང་ཨ་ནི་འགྱུར་བ་བཏང་ཡ་དང་དེ་འདྲའི་གང་ཡང་ཅིག་མེད་འདུག་ག་ནི། ཨ་ནི་ད་ལྟའི་གི་ཁྲིམས་བཟོ་ལྷན་ཚོགས་ཁྲིམས་ཞིབ་ད་ད་ལྟ་སྤྱི་འཐུས་ལྷན་ཁང་འདི་ཁྲིམས་བཟོ་ལྷན་ཚོགས་ཆགས་ཀྱི་ཡོད་འདུག་ག་ནི། ཁོང་རྣམ་པ་ཚོ་ལ་འགན་ཆེན་པོ་ཞེ་པོ་ཅིག་ཡོད་འདུག་ག་ནི། ང་ཚོ་ལ་ད་ལྟའི་གི་དགོས་ཡ་དེ་འོ་དེ་ཆགས་ཡོད་འདུག་ག་ནི། སོང་ཙང་རྣམ་པ་ཚང་མས་ཀྱི་ཅང་ཅང་གྲུང་གྲུང་ཨ་ནི་ད་གང་བྱེད། ཚང་མ་གིས་ཨ་ནི་ག་རེ་གསུང་གི་འདུག་དེ་ཚོ་ལ་ཨ་ནི་ཡག་པོ་བྱེད་ཉན་བྱེད། ཨ་ནི་མགོ་སྐོར་མ་ཐེབས་པ་བྱེད། འོས་ཤོག་བླུག་པའི་གི་ཉིན་མོ་དེ་ལ་རྣམ་པ་ཚོས་ཀྱིས་སུ་ལ་བླུག་གི་ཡོད་པ་དེ་ལྷག་བསམ་རྣམ་དག་གི་ཐོག་ནས་བླུག་དགོས་རེད། མ་གཞི་ཨ་ནི་འདི་རྒྱབ་སྐྱོར་ཞེན་ཁོག་སྐམ་པོ་གི་རྒྱབ་སྐྱོར་བྱས་ནས་ཡར་བཀྱག་བཞག་པ་ཡིན་ན་ཨ་ནི་ལོ་རྒྱུས་ནང་ལོགས་ལ་ཨ་ནི་འོས་ཤོག་གི་བླང་སྟངས་ཀྱི་འཐུས་མི་དང་འོས་འཕེན་ནས་ཨ་ནི་འོས་མི་ཡར་ཐོན་ཡོང་མཁན་དེ་ནས་ཨ་ནི་སོ་སོའི་གི་མདོག་དེ་ཨ་ནི་ག་ནས་ཡོང་གི་ཡོད་དེ་སྟོན་ཡོང་གི་འདུག་བ། དེ་འོས་ཤོག་ཡར་བཀྱག་མཁན་དེ་ཨ་ནི་མི་མང་ནས་ཆགས་ཀྱི་ཡོད་རེད་བ། ཡང་མི་མང་གིས་ཨ་ནི་འགན་མ་འཁུར་བ་དང་མི་མང་གི་ཞེན་ཁོག་སྐམ་པོའི་གི་ཐོག་ནས་ཨ་ནི་ཡར་བཀྱག་བཞག་ན་ཨ་ནི་རང་འཇགས་རང་འཇགས་སླེབས་བསྡད་ཡ་དེ་ཨ་ནི་དཀའ་ངལ་དེ་འདྲ་ཅིག་ཆགས་ཡོང་གི་ཡོད་འདུག་ག་ནི། ད་རིང་དེ་ནས་ནི་འོ་དེ་འདྲ་ཞུས་པ་ཡིན། སོང་ཙང་ད་གང་བྱེད་ད་ད་རིང་གི་བརྙན་ཐུང་འདི་ཨ་ནི་ད་སྤྱི་ཚོགས་ལ་དེ་སྐད་ཆ་བཤད་ཡ་དང་ད་སོ་སོའི་གི་ལྷག་བསམ་རྣམ་དག་གི་ཐོག་ནས་མི་མང་ལ་གཉིད་སད་ཡ་གི་ད་སྐད་ཆ་བཤད་ཡ་དེ་ཕལ་ཆེར་ཨ་ནི་མཐའ་མ་ཡིན་གྱི་རེད། གང་ལ་ཞུ་ན་འདི་རྗེས་མ་གི་ཨ་ནི་བརྙན་ཐུང་ནང་ལོགས་ལ་ད་ང་2026གི་ཨ་ནི་སྤྱི་འཐུས་ཡ་ལངས་ཡས་ཀྱི་ཨ་ནི་ཁྱབ་བསྒྲགས་དང་ཨ་ནི་འདི་གི་བརྙན་ཐུང་བཟོ་དགོས་ཡ་འདི་ཆགས་ཀྱི་ཡོད་འདུག་ག་ནི། ཡང་འདི་ལ་དཔག་པའི་གི་ཨ་ནི་འགན་ཆེ། ཨ་ནི་འདི་ལ་དཔག་པའི་གི་ཨ་ནི་ད་ལས་ཀ་བྱེད་ཡ་དང་དེ་འདྲའི་གི་རིམ་པ་ཅིག་སླེབས་ཀྱི་ཡོད་འདུག་ག་ནི། ཡང་ཁོ་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་ཕྱིན་ནས་ཨ་ནི་ད་ཡང་བསྐྱར་ཡང་བསྐྱར་ཨ་ནི་གཉིད་སད་དགོས་ཡ་དང་ད་དེ་འདྲའི་རྩ་བ་ཉིད་ནས་ད་ཆགས་ཀྱི་མི་འདུག་བསམ་གྱི་འདུག་ད་ང་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་ཕྱིན་ནས་ད་ལས་རིམ་རྣམ་གཞག་གི་དེ་སྤྱི་འཐུས་གྲོས་ཚོགས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་གྱི་ལས་རིམ་རྣམ་གཞག་དེ་ནས་ཕྱིན་ནས་ད་ལྟ་བར་དུ་ཐོན་ཕྱིན་ནས་གང་ཐུབ་ཅི་ཐུབ་ཀྱིས་རྣམ་པ་ཚོ་ལ་བཅའ་ཁྲིམས་ཀྱི་ཐོག་ནས་ངོ་སྤྲོད་བྱས་ཡིན་ན་རེད། ཨ་ནི་གང་ཐུབ་ཅི་ཐུབ་ཀྱིས་སྤྱི་ཚོགས་ནང་ལ་མི་སྣ་ངོ་སྤྲོད་བྱས་ཡིན་ན་རེད། འོ་དེ་འདྲས་ཀྱི་ཐོག་ནས་སོ་སོ་དངོས་གནས་དངོས་གནས་དྲང་གནས་ཀྱི་འདི་ནང་ལོགས་ལ་ག་ལོག་རེད། མ་རུང་ཁོག་བཅངས་དང་ཨ་ནི་འདོད་རྔམ་དང་དེ་འདྲས་ལྷད་སྤུ་ཙམ་ཅིག་མེད་པའི་གི་ཐོག་ནས་སྤྱི་བ་རང་ལ་བསམ་བློ་བཏང་ཕྱིན་ནས་ཁ། སྐབས་རེ་ཨ་ནི་སོ་སོ་སྒེར་བློས་བཏང་བྱས་ནས་དེ་འདྲས་བྱས་ནས་ཨ་ནི་འདུག་སེ་ཅིག་ཞུས་ཡོད། སོང་ཙང་ད་ད་རིང་ཕལ་ཆེར་ཨ་ནི་ད་བརྙན་ཐུང་དེ་འདྲས་བཟོ་ཡས་ཀྱི་ཕལ་ཆེར་ཨ་ནི་མཐའ་མ་ཡིན་གྱི་རེད། འོན་ཀྱང་ད་ཡང་སྤྱི་ཚོགས་ནང་ལོགས་ལ་གནད་དོན་གལ་ཆེན་པོ་དང་སྤྱི་ལ་ཕན་པ་དང་ང་ཚོ་ཚང་མ་ལ་འགན་མཉམ་འཁུར་བྱེད་དགོས་ཡ་དེ་འདྲས་ཀྱི་གནད་དོན་སླེབས་པ་ཡིན་ན་ཨ་ནི་ཏན་ཏན་གྱི་ཐད་གཏོང་ཐོན་ཡ་དང་སྐད་ཆ་བཤད་ཡ་ཡོང་གི་རེད། འོན་ཀྱང་ད། འདུག་སེ་བྱས་ནས་ཆོལ་ཁ་ཆོལ་ཁ་དང་ཆོས་ལུགས་ཆོས་ལུགས་དང་དེ་འདྲས་ཀྱི་བཏོན་བྱས་ནས་སྐད་ཆ་བཤད་ཡ་འདི་ད་ཕལ་ཆེར་ད་ད་རིང་ད་མཐའ་མ་ཡིན་བསམ་གྱི་འདུག་གང་ལ་ཞུ་ན་ད་འདི་ཚོ་ཆ་ཚང་ཅིག་ཨ་ནི་ཡང་བསྐྱར་ཡང་བསྐྱར་ཞུས་བསྡད་པ་ཡིན་ན་ཨ་ནི་ག་འདྲས་ཅིག་ཆགས་ཀྱི་ཡོད་ན། འོན་ཀྱང་བོད་སྤྱིའི་རྩ་དོན་དང་ཨ་ནི་ང་ཚོ་བོད་མིའི་བདེ་སྡུག་དང་ཨ་ནི་གཞིས་བཞུགས་སྤུན་ཟླ་རྣམས་ཀྱི་ཆེད་དུ་དང་ཨ་ནི་བོད་ཀྱི་རྩ་དོན་དང་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ཨ་ནི་འདི་ནས་འདི་སྐད་ཆ་བཤད་དགོས་ཡས་དེ་འདྲས་ཡོད་པ་ཡིན་ན། ཡིན་དང་ཡིན། ཨ་ཅང་ཅང་དངོས་གནས་དྲང་གནས་འདི་སོ་སོའི་རང་འཁྲིའི་ལས་འགན་རེད། སྐྱབས་མགོན་རིན་པོ་ཆེ་མཆོག་གིས་འདི་ག་སྐུ་ལས་བསྐྱོན་བྱས་ནས་འདི་སྒང་ལ་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གཙོས་པའི་གི་སྐྱེས་ཆེན་དམ་པ་འདི་ཚོས་སྐུ་ལས་བསྐྱོན་རྒྱུ་འདི་ཚོ་ལ་ང་ཚོའི་གི་མུ་མཐུད་ནས་མ་བྱེད་པ་ཡིན་ན་སུས་གི་བྱེད་ཀྱི་རེད། འོ་དེ་འདྲས་བྱས་ནས་དེ་འདྲས་ཐོག་ལ་ཞུ་ད་སྐད་ཆ་བཤད་དགོས་ཡིན་ན་ཐོན་གྱི་ཡིན། འོན་ཀྱང་ད་ད་ལྟ་ཆོལ་ཁ་དང་ཆོས་བརྒྱུད་དང་དེ་འདྲས་ཀྱི་ཐོག་ནས་སྐད་ཆ་བཤད་ཡ་ཞིག་འདུག་ད་འདི་ད་རིང་ནས་དངོས་གནས་དྲང་གནས་ཀྱི་ད། ཞུ་མ་དགོས་ན་ཨ་ནི་ཡག་ཤོས་འདྲ་བོ་ཅིག་མཐོང་གི་འདུག་སོ་སོ་སོའི་གི་ཆོལ་ཁའི་གི་འགན་འཁྱེར་ཕྱིན་སོ་སོ་སོའི་གི་མི་ཡག་ག་བཏང་དགོས་ཡ་དེ་གལ་ཆེན་པོ་རེད། མ་གཞི་ད་ད་འདོད་ཡིན་ན་གི་ད་ད་ལྟ་སྤྱི་ཚོགས་དྲ་རྒྱ་དུས་ཚོད་རེད། གྲོས་ཚོགས་ཚང་མ་ཐད་གཏོང་འགྲོ་གི་ཡོད་རེད། དངོས་གནས་དྲང་གནས་ཨ་ནི་དྲིན་ལན་ལོག་འཇལ་བུ་ལོན་སྒྲུབ་བྱ་ལབ་ཡ་ཅིག་འདུག་འདི་ཆགས་པ་ཡིན་ན་དངོས་གནས་དྲང་གནས་ངོ་ཚ་བོ་ར། སོ་སོ་སོའི་གི་ཆོལ་ཁའི་གི་ཐོག་ནས་ངོ་ཚ་བོ་དང་རང་བཞིན་གི་སོ་སོའི་ཆོལ་ཁ་ལ་མི་རྫོགས་པ་ནི་ཡིན་གྱི་མ་རེད་ར། དངོས་གནས་དྲང་གནས་ཧ་ལས་པའི་གི་མི་ཤེས་འཇོན་གཉིས་ལྡན་ལྷག་བསམ་རྣམ་དག་སྐྱབས་མགོན་རིན་པོ་ཆེ་མཆོག་ལ་དད་པ་དམ་ཚིག་གཡོ་བ་མེད་པ་དང་བོད་མིའི་སྒྲིག་འཛུགས་འདི་ཧྲ་ཐག་ཐག་དགོས་ཡོད་པ། རྒྱ་ནག་ལ་ང་ཚོའི་གི་སོ་སོའི་གི་ལུང་པ་འདི་ཚུར་རང་དབང་ཐོག་ནས་ལེན་དགོས་ཡོད་པ། དབུ་མའི་ལམ་གྱི་ཐོག་ནས་ལེན་དགོས་ཡོད་ན་ང་ཚོའི་གི་མི་ཚད་ལྡན་དགོས་ཡ་འདི་དང་ང་ཚོའི་གི་ད་ལྟའི་གི་སྒྲིག་འཛུགས་འདི་གནས་དགོས་ཡ་འདི་གལ་ཆེན་པོ་རེད་བ། སྒྲིག་འཛུགས་འདི་མེད་པ་ཡིན་ན་ང་ཚོས་ག་འདྲས་བྱས་ནས་གདོང་ལེན་བྱེད་ཀྱི་རེད། སོང་ཙང་འོ་འདི་ཚོ་གལ་ཆེན་པོ་ཡིན་འདུག་ག་ནི་འདི་འདྲས་ཀྱི་ཐོག་ལ་ང་ཚོའི་གི་མི་འདི་ཚོ་ཡར་བཏང་ཡ་འདི་ཚོ་མ་ནོར་བ་བཏང་དགོས་ཡ་དེ་ད་སོ་སོ་སོའི་ལས་འགན་རེད་བ། གཞན་པ་རང་མགོ་ནས་མགོ་ནས་སོ་སོ་སོའི་གི་ཞབས་འདྲེན་བཞག་བསྡད་པ་ཡིན་ན་འདི་རྩ་བ་ཉིད་ནས་འགྲིག་ཡ་ཡོད་མ་རེད། སོ་སོའི་ཆོལ་ཁ་ནས་མི་རྫོགས་པ་དེ་འདྲས་ནི་རྩ་བ་ཉིད་ནས་ཡིན་གྱི་མ་རེད་བ། འོ་དེ་འདྲས་ཅིག་ཞུ་ཡ་ཡིན་ལགས་སོ། ཨ་ནི་ད་ཨ་ནི་ང་རང་གི་ངོས་ནས་2026གི་ཨ་ནི་ཡུ་རོབ་ཀྱི་སྤྱི་འཐུས་ལངས་ཡས་ཀྱི་ཨ་ནི་བརྙན་ཐུང་དང་ཨ་ནི་འདི་གི་ཁྱབ་བསྒྲགས་འདི་ཨ་ནི་གང་མགྱོགས་མགྱོགས་ཨ་ནི་མར་བཏོན་ཆོག་པ་བྱིས་ལབ་ནས་འོ་དེ་འདྲས་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་ཨ་ནི་ད་ལྟ་བར་དུ་ད་ང་ཚོ་ཚང་མས་ཧུར་ཐག་ཧུར་ཐག་གནང་ཡོད་རེད། མུ་མཐུད་ནས་ཨ་ནི་ཧུར་ཐག་ཧུར་ཐག་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལབ་ནས་འོ་དེ་འདྲས་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་སླར་ཡང་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གི་སྐུ་ཡི་འཁྲུངས་སྐར་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་ཁོང་སྐུ་ཚེ་ཞབས་པད་བསྐལ་བརྒྱར་ཡུན་རིང་བརྟན་པའི་གི་སྨོན་ལམ་ཡོད། ཨ་ནི་ སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་སྨོན་ལམ་ཡོད། ཨ་ནི་ང་ཚོ་ད་བོད་དོན་བདེན་མཐའ་གསལ་བ་དང་ང་ཚོ་ཚང་མ་རྡོག་རྩ་གཅིག་ཏུ་སྒྲིལ་བྱས་ནས་སོ་སོའི་འགན་འདི་སོ་སོས་འཁྱེར་ཐུབ་པ་ཡིན་ན། གཞིས་བཞུགས་སྤུན་ཟླ་རྣམས་ལ་ང་ཚོས་ཀྱི་བརྡ་ལན་ཡག་པོ་ཅིག་སྤྲད་ཐུབ་ཀྱི་རེད། ང་ཚོ་བོད་རྩ་དོན་ཡིན་ན་སྒྲུབ་ཐུབ་ཀྱི་རེད་ར། འོ་དེ་འདྲ་བྱས་ནས་ད་གང་ཅི་འགན་ཡག་པོ་ཅིག་འཁུར་དགོས་འདུག་ལབ་ནས་འོ་དེ་འདྲ་ཞུ་ཡ་ཡིན། ད་པེ་རིས་གཡས་གཡོན་དང་པེ་རིས་ནང་ལ་བཞུགས་མཁན་དང་ཧྥ་རན་སི་ནང་ལོགས་ལ་བཞུགས་མཁན་ཡིན་ན་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གི་འཁྲུངས་སྐར་འདི་ཨ་ནི་དེ་ལ་སྲུང་བརྩི་འདི་རེས་གཟའ་སྤེན་པ་ལ་དེ་ས་གནས་དབུ་མའི་ལམ་གྱི་རྒྱུན་ལས་ཁང་དང་ཨ་ནི་དེ་སློབ་གང་ཅི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གི་ཨ་ནི་དང་བླངས་ཀྱི་འཁྲུངས་སྐར་གྱི་ཨ་ནི་གོ་སྒྲིག་ཚོགས་ཆུང་དེ་སྔ་ནས་གོ་སྒྲིག་ཞུ་གི་འདུག་བ། འོ་དེ་འདྲ་བྱས་ནས་ཁོང་ཐུན་མོང་གི་ཨ་ནི་འཁྲུངས་སྐར་སྲུང་བརྩི་ཞུ་གི་ཡོད་རེད། སོང་ཙང་ཚེས་པ་8་རེས་གཟའ་སྤེན་པ་ཆུ་ཚོད་དང་པོ་ནས་5་པ་བར་དུ་ལ་དགའ་དགའ་སྤྲོ་སྤྲོ་ངང་ནས་སྤོབས་པ་ཆེན་པོ་ངའི་ངང་ནས་ནི་ཚང་མ་ཕེབས་དགོས་ཡ་དེ་གལ་ཆེན་པོ་རེད་ཤག་འདི་ང་ཚོའི་མཚོན་དོན་རིན་པོ་ཆེ་མཆོག་ལ་བཀའ་དྲིན་རྗེས་དྲན་མཚོན་དོན་ཆགས་ཀྱི་ཡོད་རེད་ལབ་ནས་འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ། ཨ་ནི་ཐུགས་ཅག་གནང་གོ། ཨ་ནི་སྐུ་ཚེ་རིང་ལའང་ཨ་ནི་ལྷག་དཀར་བཟང་། ཐུགས་རྗེ་གནང་།